ནག་ཆུ་འབྲི་རུ་རྫོང་ནི་ཉི་མ་ལྷ་སའི་ཤར་ཕྱོགས་སུ་ཆགས་ཡོད་ལ། དེ་ལ་མདོ་ཁམས་ཞིང་ཆེན་18ཀྱི་ནང་ཚན་ནག་ཆུ་སྦས་ཡུལ་སྨན་ལྗོངས་ཞེས་འབོད། ཆ་སྙོམས་ཚོམ་བུ་4000ཡོད་པའི་འབྲི་རུ་རྫོང་ནི་དབྱར་ཁར་ཚ་བ་ཆུང་ཞིང་ཉི་མ་འཆར་ཡུན་རིང་ལ། ཡུལ་ལྗོངས་མཛེས་པ། ཁ་བས་གཙང་བ། རྩྭ་རྩི་ཤིང་དང་སྔོ་སྨན་སོགས་ཐོན་ཁུངས་ཕུན་སུམ་ཚོགས་ལ། གཏིང་དཀར་རི་བ་དང་ནག་ཆུ་གྲོང་ཁྱེར། སྟག་ཕུའི་ཨར་གཞིས་སོགས་དམངས་ཁྲོད་རིག་གནས་གྱ་ནོམ་པ་ཡོད་པས་ཡིད་མ་འགྲོ་གི་གནས་མཆོག་ཅིག་རེད། བོད་རབ་བྱུང་17པའི་ཤིང་ཕོ་འབྲུག་གི་ཁམས་པའི་བརྙན་འཕྲིན་ཁང་གི་ལོ་གསར་སྤྲོ་ཚོགས་སུ་ནག་ཆུ་འབྲི་རུ་ནས་ཕེབས་པའི་སྒྱུ་རྩལ་བ་ཚོས་འཁྲབ་སྟོན་བྱས་པའི་ནག་ཆུ་རོང་གི་བྲོ་ཆེན་ལ་གཟིགས་མོ་བས་དགའ་བསུ་ཆེན་པོ་མཛད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་དུ་བོད་རང་སྐྱོང་ལྗོངས་ནག་ཆུ་གྲོང་ཁྱེར་འབྲི་རུ་རྫོང་ནས་ཕེབས་པའི་བྲོ་ཡི་རྒྱུན་འཛིན་པ་ཁག་ཅིག་དང་མཉམ་དུ་ནག་ཆུ་རོང་གི་བྲོ་ཆེན་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། བོད་རང་སྐྱོང་ལྗོངས་ནག་ཆུ་འབྲི་རུ་རྫོང་ནས་ཕེབས་པའི་གི་རྒན་རྣམ་པ་གསུམ་དང་མཉམ་དུ་ནག་ཆུ་གི་བྲོ་གི་སྐོར་ནས་ཁ་བརྡ་ཅིག་བཟོ་གི་ཡིན། རྒན་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ། རྒན་པ་སངས་ལགས་ཁོ་རེད་ཡ། རེད་རྒན་པ་སངས་ལགས། རེད་ལགས། ཨོ་ཡ། རྒན་ཚེ་རིང་རྒྱལ་བསྟན་ལགས། རེད་པ། རྒན་རྒྱལ་པོ་ལགས་ཟེར་ཡ། རེད། རྒན་ལགས་ལོ་ཆུང་བ་རྒན་ལགས་རེད། རེད། ཨོ་ཡ། རྒན་ལགས་ད་ལོ་དགུང་ལོ་ག་ཚོད་ཡིན། ལོ་36། 36། ལོ་ཆུང་ཆུང་། རྒན་དགུང་ལོ་ཆེ་བ་ཡིན་གྱི་རེད། རེད། རྒན་ལགས་ད་ལོ་དགུང་ལོ། ད་64རེད་ལགས། 64། ད་ང་ཚོ་དམངས་ཁྲོད་ཀྱི་བཤད་སྲོལ་ཡིན་ན། ནག་ཆུ་རོང་གི་བྲོ་ཆེན། ཀོང་པོ་རོང་གི་བྲོ་ཆེན། ཚ་བ་རོང་གི་བྲོ་ཆེན་ནི་བྲོ་ཆེན་གསུམ་རེད་ཟེར་བཤད་གི་འདུག་ཨ། དེ་ང་ཚོ་ས་ཆ་ནས་ནི་དཀར་མཛེས་ཀྱི་བྲོ་ཆེན། སྡེ་དགེ་གི་བྲོ་ཆེན། ཉག་རོང་གི་བྲོ་ཆེན་ནི་བྲོ་ཆེན་གསུམ་རེད་ཟེར་གྱི་རེད་གོ། ལགས་སོ་ལགས་སོ། དེ་འདི་ནག་ཆུ་རོང་གི་ད་བྲོ་ཆེན་ཟེར་སྤྱི་ཚོགས་ཀྱི་རེད། ནག་ཆུ་ཟེར་གྱི་དེ་རྒན་ལགས་འབྲི་རུ་རྐྱང་རྐྱང་ལ་གོ་རེད་དང་ཡང་ས་ཆ་ཆེ་པོ་ན་གོ་རེད། ནག་ཆུ་ཟེར་དུས་རྒན་ལགས་ད་འབྲི་རུ་གི་ས་ཆ། ད་སའི་ཐད་ལ་དེ་ནགས་ཚལ་ཡག་པོ་ཡོད་པའི་གི་ཤུགས་ལ་ད་དེ་གི་མང་ཚོགས་ཀྱི་བསྡད་ས་ཆགས་དེ་ལ་དེའི་གི་སྐོར་ལ་ད་ནག་ཆུ་འདྲ་ཟེར་བ་ད་ལ། འབྲི་རུ་ས་ཆ་ལ་ནགས་ཡག་མོ་ཡོད་ལ་རེད། རེད། ནགས་ཚལ་ངེས་མ་ནགས་ཚལ་ཡག་པོ་དེ་འདྲ་ཡོད་རེད། ད་དེའི་ཤུགས་ལ་ཕར་དེ་གྲོང་ཚོ་ཆགས་དེ་ལ་དེ་ནག་ཆུ། དེ་གི་ནག་ཆུ་ཟེར། ང་ཚོ་ཕ་ཡུལ་ལ་སྔོན་མ་ལ་གཞས་ཅིག་ཡོད་ད། སྒལ་ཏོག་གི་གཞས་ཟེར་རེད། ལགས་སོ། ངས་ན་ནིང་ལ་ལྟ་འདུག་དེ་གི་དེ་ནང་ལ་ཚིག་ཅིག་ཡོད་རེད་གོ། ནག་ཆུ་ལུང་པའི་མཐིལ་ལ་ལ། རིན་ཆེན་གསེར་གྱི་ལྷ་ཁང་ཞིག་ཡོད། རིན་ཆེན་གསེར་གྱི་ལྷ་ཁང་ཞིག་ཡོད། གསེར་གྱི་ལྷ་ཁང་ནང་ལ་ཟེར། དེ་རྗེས་མ་ལྟ་འདི་རེད། དེ་གི་ནག་ཆུ་ལུང་པའི་མཐིལ་ལ་ནག་ཆུ་ལུང་པའི་མཐིལ་ལ་ཟེར་ག་ན་ཡིན་ས་རེད་བསམ་པ་དེ་ངོ་མ་བཤད་ན། འབྲི་རུ་ས་ཆ་དེ་ན་ཡིན་ས་རེད། རེད། འབྲི་རུ་ས་ཆ་རེད་པས། ད་ལྟ་ནག་ཆུ་གི་བླ་མ་སྟག་ཕུ་ཚོ་ཆུ་དེ་གི་ཨར་གཞས། ཨ་རོ་རྒྱལ་ཁབ་ཀྱི་གཞས། དེ་རེད་དེ་རེད། ཨ་རོ་རྒྱལ་ཁབ་ཀྱི་གཞས་གཏོང་འོང་དུས་ད་དེ་འདྲའི་གྲགས་རེད། ནག་ཆུ་ལུང་པའི་མཐིལ་ལ། རིན་ཆེན་གསེར་གྱི་པདྨ་འཁྲུངས་ཡོད། རིན་ཆེན་གསེར་གྱི་པདྨ་འཁྲུངས་ཡོད་དམ་ད་ཨ་རོ་རྒྱ་སྐད་རྒྱ་སྐད་ད་དེ་འདྲ་ཟེར། ངོ་མ་རིག་གནས་ཟེར་གྱི་དེ་ཁྱད་མཚར་རེད། ང་ཚོ་ཕ་ཡུལ་ལ་དེ་ལ་མིང་ལ་སྒལ་ཏོག་གཞས་ཟེར་རེད། རེད་དེ་ཚིག་རྩོམ་པ་པོ་སུ་རེད་ཟེར་ན་སྟག་ཕུ་རིན་པོ་ཆེ་རེད་ཟེར་གི་འདུག་སྟག་ཕུ་བླ་མ་པདྨ་བཛྲ་ཟེར་འདུག་གོ། རེད། ཨོ་ཡ། རེད། སྟག་ཕུའི་ཨར་གཞས་ཟེར་འདུག་རེད། ཡིན་ན་ཡང་ང་ཚོ་ས་ཆ་ལ་དེ་གཞས་དེ་ཚན་པ་22ཆགས་ཀྱི་ཡོད་རེད། ལགས་སོ། ང་ཚོ་ཕ་ཡུལ་ནས་ལ་སྒལ་ཏོག་གི་གཞས་ཟེར་རེད། དེ་ངོ་མ་བཟོ་དུས་ཁྱོད་ཚོ་ས་ནས་གཞས་ཟེར་རེད་བྲོ་ཟེར་རེད། དེ་ལ་ཨར་གཞས་ཟེར། ཨར་གཞས་ཟེར་ར། སྟག་ཕུའི་ཨར་གཞས། ཨར་གཞས་ཟེར་ན་ཡང་གྱང་རྡུང་རེད་གི་ན་གྱང་རྡུང་། ད་གྱང་རྡུང་ཟེར་ད་དེ་ངལ་རྩོལ་གྱི་སྐབས་ལ་གཏོང་ཡག་རེད། གཙོ་བོ་དེ་ད་ད་སའི་ནག་ཆུ་ལུང་པའི་མཐིལ་ལ་རིན་ཆེན་གསེར་གྱི་པདྨ་འཁྲུངས་ཡོད། འདབ་ཀྱི་ཟེ་འབྲུའི་དབུས་ལ་འདབ་ཀྱི་ཟེ་འབྲུའི་དབུས་ལ། འདབ་ཀྱི། རིན་ཆེན་གསེར་གྱི་ལྷ་ཁང་བཞེངས་ཡོད་དམ་ད། རེད་རེད་རེད། ད་དེ་འདྲའི་ཞིག་ཚེར་དེ་འདྲ་ཞིག་ཀྱང་རེད་ལ། སྟག་ཕུའི་ཨར་གཞས་ཚོ་ཞིག་དེ་ངོ་མ་རེད་ངོ་མ་རེད། སྟག་ཕུའི་ཨར་གཞས་ཟེར་གྱི་དེ་རེད་ལ། ང་ཚོ་དཀར་མཛེས་ལ་བཏང་འོང་དུས་སྒལ་ཏོག་གཞས་རེད་སོང་། ཨོ་ལགས་སོ། དེ་གི་རྡོག་བྲོ་དེ་ཚོ་མར་ཕྱག་དཔེ་བཟོ་འོང་དུས་སྒལ་ཏོག་སྐུ་ཕྲེང་ལྔ་པ་གྲགས་པ་མཐའ་ཡས་ཟེར་ཁོ་གི་དཀར་མཛེས་ལ་ཕྱག་དཔེ་བྱས། ད་ལྟ་ལ་ངོ་མ་ཡག་མོ་ཆགས་རྗེས། ཨ་ནི་སྔོན་མ་ངས་དེ་འདྲ་ཅིག་གོ་འོང་དུས་སྤྲང་མོ་ཅིག་འདྲ་འདུག་བསམ་ཞིག་དེ་ཚིག་ཚོ་འདྲ་ཙི། ཨོ་ལགས་སོ། རྩོམ་པ་པོ་གཅིག་ཡིན་ས། ལགས་སོ། ནག་ཆུ་ལ་བཙལ་དུས་འཆམ་སྟངས་གཅིག་རེད་གི། དཀར་མཛེས་ལ་བཙལ་དུས་འཆམ་སྟངས་གཅིག་རེད་འདི་གི་གོ། ལགས་སོ་ལགས་སོ། རེད་ཡ། ལགས་སོ། རྒན་ཚེ་རིང་རྒྱལ་བསྟན་གི་འཆམ་གྱི་འདུག་རྒན་པ་སངས་ཁྱོད་ཚོ་འཆམ་གྱི་བྲོ་དེ་གཅིག་རེད། སྤྱིར་བཏང་འདྲ་པོ་འདྲ་པོ་རེད། སྤྱིར་བཏང་འདྲ་པོ་འདྲ་པོ་རེད། རེད། ད་དེ་ཡ། བྲོ་ཆེན་ཟེར་ན་ཡང་རྩིས་ཟེར་འདྲ་ཡོད། རྒན་ལགས་བྲོ་ཆེན་ཆགས་ཀྱི་རེད། བྲོ་ཆེན་རེད། ད་དེ་བྲོ་ཆེན། སྤྱིར་བཏང་ནག་ཆུ་གི་བྲོ་ཆེན་ལ་ཁྱད་ཆོས་ན་ཅི་འདྲ་ཡོད་དེ། ད་སྤྱིར་བཏང་ནག་ཆུ་གི་བྲོ་ཆེན་ཟེར་ན་དེ་ད་སྔ་མའི་ཞིག་རྒན་གོག་ལོ་ཆེན་པོ་དེ་ཞིག་ངག་རྒྱུན་ཚོར་ཏེ་ད་སེམས་པའི་སྤོ་ལ་དེ་ཚོ་གི་བག་ཆགས་འདྲ་བཞག་ཤལ་ཞིག་གོ་ལེ་ན། ད་དེ་དབྱངས་འཐེན་འཐེན་འོང་དུས་དེ་ད་གཞས་ད་ཚོ་རང་གི་ལ། འོ་འཐེན་འཐེན་འོང་དུས་དེ་དེ་ཚོ་གི་ཞི་ལྷོད་དང་ལྷིང་འཇགས་ཤིག་དེ་ཞིག་ཚོར་སྣང་དེ་མི་སྐྱེ་བོ་སུས་ཉན་ན་དེ་འདྲ་འདུག་ཙང་། བྲོ་དེ་ནི་ཞི་འཇམ་དང་ལྷིང་འཇགས། ཡ། འོ་གཞས་ཚིག་ལ་ཆ་བཞག་ལེ་ན་དེ་དེ་ཚོ་གི་ད་ཚིག་འཇམ་ལ་གོ་བདེ་ལེ། དེ་སྤྱི་ཚོགས་ཀྱི་ད་སྙན་ངག་གི་རང་བཞིན་ལྡན་ཏེ་ད་དེ་འདྲ་འོ་ཙམ། དེ་ནས་དེ་གོ་བོ་འདྲ་ཆགས་སོང་ནས་ད་ཐུན་མོང་མ་ཡིན་པའི་དང་པོ་སྤྱི་ཚོགས་ཀྱི་དེ་སུམ་པའི་རྒྱལ་རབས་གོང་གི་དེ་ཞིག་སྤྱི་ཚོགས་ཀྱི་ད་གོ་གོ་དང་རྒྱན་འདོགས་དང་དེ་བཞིན་རྨང་གཞིའི་ཐོག་ལ་ད་ནག་ཤོད་ཀྱི་ལུང་འཕེན་ཞིག་སྤྱི་ཚོགས་ཀྱི་ད་བཟོ་བཅོས་ཀྱི་བྱུང་རྐྱེན་ཇི་མ་ཇི་བཞིན་གནས་དེ་ལས་ད་ད་བར་དུ་དེ་འདྲའི་དུ་མེས་པོ་ནས་མེས་པོ་ཚད་བརྒྱུད་ནས་ང་ཚོར་ཆོས་དྲུག་ཟེར་ཤར་ད་རྒྱུ་མཚན་དང་དེ་འདྲ་རེད་ལ། ཨོ་རེད། དེ་ནི་ང་ཚོས་གོ་དུས་ན་ནང་བཤད་གི་བྲོ་ཟེར་ན་བྲོ་ཆེན་དེ་དལ་མོ་སྤྲོ་མོ་ཡིན་ཟེར་འདྲ་ཡིན་ལེ་རེད། ཡོད་ལེ་རེད། ཁྱད་པར་དུ་མགོ་དང་པོ་བཀུག་དུས་དལ་མོ་ཡིན་ལེ་རེད་ཟེར། ཡོད་ལེ་རེད། རྒན་ལགས་དེ་འདྲ་རྟེན་འབྲེལ་རྒྱས་ཅིག་དེ་འདྲ་གི་བྲོ་ཡོད་ཀྱི་རེད། ཡོད་ལེ་རེད། ཚིག་རྒན་ལགས་ཚིག་སྙན་པོ་ཅིག་དབྱངས་རྟ་སྙན་པོ་ཅིག་དང་པོ་ང་ཚོ་ཅིག་བཀུག་ན་རེད་གི། ལྟད་མོ་ལྟ་མཁན་ཚོ་ལ་ཁྱོད་ཀྱི་རྒན་ཁྱེད་རང་གི་ཚིག་ཡག་པོ་ཅིག་ལ་དབྱངས་སྙན་པོ་ཅིག་ཅིག་ལོངས་དང་དེ་ནི་ངས་ནང་བཤད་གི་བྲོ་ཆེན་ཡག་ཏུ་འདུག་ག་མཛེས་གི་བྲོ་ཡག་ཏུ་ངས་ཅིག་ལྟ། ལགས་སོ། ཕེབས་རོགས་ཞུ་གི་ཞལ་གྱི་མ་སང་རོགས། ཨོ་སོ་རོགས། རོང་ཆེ་རྫོང་གི་ཡ་ཅ་ན་ཤོ་རོགས། དེ་ནི་ཚིག་ཡག་མོ། དེ་ཀུ་རུ་བྲོ་མགོ་བྲོ་མགོ་ན་ཨ་རེད། བྲོ་མགོ་རེད། བྲོ་མགོ་རེད། བྲོ་མགོ། ད་བྲོ་མགོ་དེ་དེ་གཞས་ཆེན་དུ་མཐོང་ཡོང་དུས་གཞས་ཤིག་ད་རྒན་རབས་རྣམས་ཀྱི་ཁ་རྒྱུན་དེ་འདྲ་དེ་བྲོ་མགོ་ལ་དར་ཁ་འཐེན་འགྲོ་ཚོ་དེ་འདྲའི་སྐོར་ལ་རྒྱུ་མཚན། བྲོ་བ་ལ་མེ་ཏོག་བཀྲམ་རེད་ཚོ་ད་དབྱར་ཁ་སྤང་སྒང་ལ་དེ་མེ་ཏོག་བཀྲམ་རྒྱ་ལ་ཕྱི་མ་གཞས་ཤིག་དེ་འདྲའི་གནས་དེ་ད་དེའི་གཞས་བཟོ་སྟངས། བྲོ་གཡོག་ལ་གྲུ་གུ་རྡོག་རྡོག་འདྲ་དགོས་ཡོད་ཚོ་ད་དེ་འདྲའི་བྲོ་གཞུག་དང་ཚིག་དེ་འཇུག་པ་ན་ཡིན་གྱི་ར། འཇོག་ཆགས་སོང་། འཇོག་གི་རེད་ཨ། འཇོག་གི་དེ་དབྱངས་རྟ་ལ་འདྲ་གི་མ་རེད། འཇུག་པ་ན་ཨ་རེད། འཇོག་པ་ལ། གདོང་ལ་ཡིན་འཇུག་པ་ན་ཨ་རེད། རེད། དེ་ཞིག་ཡོང་ད་ད་བྲོ་འཇོག་ཟེར་ལེ་ན་དེ་འདྲའི་འདྲ་རེད། ཨ་ཧོ་ན་ཤུ་བ་ལོ་ཤེ་ལོང་ད་བྲོ་ཤེ་དང་། ཨ་ཧོ་ལོ་ལེ་ན་ལ་ན་ལེ་ཐང་ཚེ་ལོང་ཤོ། ཨ་ཧོ་ལོ་ལེ་ན་ལ་ན་ལེ་ཐང་ཚེ་ལོང་ཤོ། ཨ་ཧོ་ན་ཤུ་བ་ལོ་ཤེ་ལོང་ད་བྲོ་ཤེ་འདྲ། ཨ་ཧོ་བྲོ་འཁྲབ་ན་ལ་ན་ཤུ་བྲོ་ཆེན་བྲོ་ཤོ། ཨ་ཧོ་བྲོ་འཁྲབ་ན་ལ་ན་ཤུ་བྲོ་ཆེན་བྲོ་ཤོ། ད་ཡོང་ད་དེ་འདྲ་ཡ་མོ་བྲོ་འཁྲབ་ན་ནང་བཞིན་དེ་ངོ་མ་ངས་དེའི་བྲོ་གི་ཡོང་ད་དེ་ས་ཆ་གཞན་པ་ན་སྡེ་དགེ་འདྲ་དཀར་མཛེས་འདྲ་ཉག་རོང་ན་དེ་ན་བྲོ་མང་པོ་ཡོད་དེ་འདྲ་ཡོང་མ་གོ་ཟེར་གོ། དེ་ངོ་མ་བྲོ་ཟེར་གྱི་དེ་རིག་གནས་ཕུན་སུམ་ཚོགས་པ་རེད་ད། རྒྱལ་པོ་ཡིན་ན་ད་བྲོ་མང་པོ་འཁྲབ་ཤེས་ཀྱི་རེད། ཁྱེད་རང་གི་དགའ་ཤོས་ཀྱི་བྲོ་ན་དེ་ག་འདི་རེད་འདུག་ད་ངེད་ཀྱི་བྲོ་དེ་ག་ལ་ད་དེ་གི་སྒོར་གཞས་སྐོར་རེད་ག་ལ། སྒོར་གཞས། ག་ལ། སྒོར་གཞས་ཡག་མོ་ཅིག་འདི་ཞུ་གི་གཟིགས་མོ་བ་ལ་ཅིག་འབུལ་དགོས་ཀྱི་རེད་ག་རེད། ཁྱེད་རང་དགའ་ཤོས་ཀྱི་བྲོ་བཤད་ཅིག་ཡོད་ག་ལ་ཡོད། ཨ་ཡ། དགའ་བའི་བུ་དང་ལ་འོ་མོ། འོ་ཟླ་ཉི་རྫོང་སང་ལ་བྱུང་། གཞུང་ལ་ཟླ་ཉི་མ་རྫོང་སེ་བོ་ས་ད་ལོང་བའི་རྗེས་སོང་། དུས་ད་ལྟ་ལོ་ལ་རྫོང་བས། འོ་འཛུམ་འགྲོ་ཡག་མོ་འགྲོ་ལ་ཤོག་གཞུང་ལ་ཕན་ཅིང་འཛོམས་པའི་སེ་བོ་མོ་ལ་ཡག་མོ་བྱ་ཡུས། ཡ་ཞིན་འཛམ་འགྲོ་རེད་མ་རེད། ཁྱེད་ཚོ་སྒོར་བྲོ་གི་རེད་ཨ། རེད་རེད་རེད། ཚོ་ད་ཚོ། ཁོ་གི་འདི་ལ་ཡོང་ཆེ་ཆེ་འདྲ་གཙོ་བོ་དེ་དུས་ཚོད་ནམ་སུ་འཁྱོག་གི་རེད། ཁོ་ད་ལྟ་འདོན་གྱི་འདི་རྗེས་བྲོ་འདི། ད་ཚོ་འཛོམས་དུས་ད་འཛོམས་འགྲོ་ཟེར་ན། འཛོམས་འགྲོ་རེད། འཛོམས་འགྲོ་དེ་དེ་འགྲོ་རེད། ཡག་མོ་འདི་ངོ་མ་རེད། ད་ཟེར་དེ་བྲོ་ཟེར་བྲོ་ཆེན་ཟེར་མིང་མིང་བྲོ་ཆེན་ཟེར་བྲོ་རེད། རེད། ད་ངེད་གཉིས་པོ་གི་དེ་ལ་སོང་དུས་སྐོར་བྲོ་ཚོ་ཆུ་ད། སྐོར་བྲོ། སྐོར་བྲོ། བྲོ་ཆེན་དང་ཡང་སྐོར་བྲོ་མི་འདྲ་ལ་རེད། བྲོ་ཆེན་དང་སྐོར་བྲོ་གཉིས་ཏོག་ཙམ་འདྲ་བ་མོ། ཡ། ད་ཐོག་ཟེར་དུས་དེ་སྐོར་བྲོ་ཚོ་ཆུ་འཁྲབ་འོང་དུས་མ་ཡིན་ཟེར་ན་བྲོ་ཆེན་འཁྲབ་ལུགས་དང་གཅིག་པ་འདྲ་ཡིན། ལགས་སོ། དེ་ལས་འདྲ། ད་དང་པོ་གཞས་གཞུང་ཟེར་དུས་གཞས་ག་ལེ་ག་ལེ་འཁྲབ་ནས་ད་གཞས་ཤིག་ལྷུག་པ་ཚད་འཇམ་པ་ད་དེ་འདྲས་ཀྱི་ད་ཚད་རྒན་ལགས་ཀྱིས་གསུངས་པ་ནང་བཞིན་ད་དེ་གི་ནང་དོན་འདྲ་སྐད་མ་སོང་ན་གཅིག་པ། ལགས་སོ་གི། ད་དེ་ནས་གཞས་ཀྱི་ཁ་གསར་དེ་དེ་མགྱོགས། ཁ་གསར་དེ་མགྱོགས་རེད་ཨ། ཁ་གསར་དེ་དེ་མགྱོགས་དེ་འདྲས་ཀྱི། ད་ཐོག་ཞིག་རྒྱག་འཕྲོ། འདི་རྒན་རྒྱལ་པོ་ཁྱེད་གཉིས་ཀྱིས་ཡག་མོ་ཅིག་བཏང་འདུག་ཡ་རེད། སྐོར་བྲོ་ཡག་མོ་ཞིག་ངས་སྐོར་བྲོ་འདི་བྲོ་ཆེན་གཅིག་ཡིན་ནོ་བྱ་ཅིག་མ་ཡིན་ས། ཨོ་རེད་ལ་རེད་ལ་རེད་ལ། ད་ངས་གི་ད་སེ་ངེད་ཀྱི་ནག་ཤུག་གི་ད་ལུང་པའི་གི་ནང་ལ་ཡོད་འབྲི་རུའི་ལུང་པའི་ནང་ལ་ཁྱབ་རྒྱ་ཆེ་ཤོས་འདྲ་ད་ར་རུའི་སྐོར་བྲོ་གི་ད་དེའི་གི་གཞས་གཞུང་དང་ཁ་སར་ཐུག་སོགས་དེ་གཏོང་ཨ། ལགས་སོ། བ་ལ་ཀ་ཏི་ས་སེ་ཧོ་ཡོ་སོ་ལ་སེ་ཤིང་། བ་ལ་ཀ་ཏི་ས་སེ་གི་ཧོ་མ་ལི་སེ་ལ་ཆི་ལི་ཉི་མ་ལ་ཤ་འོ་ར། ད་དེ་འདྲའི་སི་གཞས་གཞུང་དེ་འདྲའི་དང་པོ་ཁ་སར་དེ་ལས་འཇོག་ཁ་སར་དེ་ལས་འཇོག་པ་བཟོ་གི་ར། ཨོ་ད་དེ་གཞས་འཁྲབ་འོང་པའི་གི་བརྒྱུད་རིམ་གི་ནང་ལ་ད་གོང་རིམ་འདྲ་སྐོར་གཞས་བཀྱག་འོང་དུས་གོང་རིམ་འདྲ་ཏག་ཏག་གྲ་འགྲིག་པོ་དེ་འདྲའི་འོ་རི་ཕ་འབྲི་རུ་ཡོད་རེད་སྐོར་བྲོ་ལ་ཡིན་ན། རེད་རེད་རེད། དང་པོ་དེ་བྲོ་ཡི་འཁྱུག་པ། ད་བྲོ་ཡི་འཁྱུག་པ། བྲོ་ཡི་འཁྱུག་པ་དེ་དུས་ད་ཕ་ཡུལ་རོང་གི་རི་ཆུ་དང་ཡང་ན་དེ་གི་བླ་མ་དང་དཔོན་པོ་དང་ད་དེ་གི་མང་ཚོགས་དང་ཁྲོམ་པ་ད་བྲོ་ར་ད་དེ་ཚོ་ལ་འབུལ། ད་དེ་ཚོ་ལ་ཡང་འབུལ། ད་གཉིས་པ་དེ་ཡིན་ན་འཛོམས་བྲོ་བཟོ་རྒྱུ་དེ་བཀྱག་བཀྲ་ཤིས་འཛོམས་བྲོ་བཟོ་རྒྱུ་དེ་བཀྱག་འདུག་ད་འཛོམས་ཤོག་དང་འཛོམས་ཤོག་དང་དེ་ལག་པའི་པིན་ད་དེ་འདྲའི་སི་འཛོམས་བྲོ་བཀྱག་ལགས་སོ། དེ་ནས་དེའི་བར་ལ་དེ་བྲོ་ག་འདྲའི་འཁྲབ་ན་དེ་གི་བྲོ་ཤག་དང་། བྲོ་ཤག་དེ། ཨོ་བྲོ་ཤག་གཞས་ཤག་ད་ཅི་རེ་རེ་རེ་བཀྱག་མཐའ་འཁྲབ། དེ་མཇུག་མ་འདྲ་སི་ལྟ་སྐོར་ཡིན་ན་མཇུག་ཏུ་ཡོང་བའི་གི་རྒྱུད་ལ་དེ་བཀྲ་ཤིས་བཅུག་ཚོ། ལོག་བྲོ་བཀྱག་ཚོ། དེ་བཀྲ་ཤིས་ཀྱི་དུས། བཀྲ་ཤིས་ཤོག་སྨོན་ལམ་སོང་ལུང་པའི་བུ་ལ་ཆགས་པའི་ཚོ་ནི་དེ་ག་ལེ་ག་ལེ། ཤི་བོ་གྲོང་ཡེ་རེད། ཨོ་དེ་འདྲའི་དེ་བྲོ་དང་ཆང་བ་དེ་ཅི་སེམས་ཤི་བོ་ན་རེད། ཨོ་ད་ཡག་པོ་ད་དེ་གི་བྲོ་བ་ཡག་པོ་དེ་ཚོ་གི་བྲོ་འཁྲབ་འདི་ད་ཁོ་ཚོ་གི་གཟུགས་པོ་གི་མཉམ་སྦྱོར་བཏང་ཐབས་ལ་ད་ཁོ་ཚད་མེད་པ་དེ་འདྲའི་ཡག་པོ་ཡོད་རེད་ལ། ད་དེ་གི་སྐྱེ་དགོས་ས་ལ་སྐྱེ། གོ་དགོས་ས་ལ་གོ། མཐོ་དགོས་ས་ལ་མཐོ། དམའ་དགོས་ས་ལ་དམའ། ཉུང་དགོས་ས་ལ་ཉུང་། བརྟན་དགོས་ས་ལ་བརྟན། རེད་རེད་རེད། ད་ངོ་མ་དེ་འདྲའི་རེད། ཟིན་ནས་དེ་གར་ཐབས་འདྲ་གི་མ་སོང་ན་དེ་ཡག་པོ་དེ་འདྲའི་ཡོད་རེད་ལ། རེད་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 རེད། ཁྱེད་རང་གི་དུས་རྒྱུན་དུ་ཡ་ཕ་ཡུལ་ལ་ལས་ཀ་གཙོ་བོ་ག་རེ་ལས་གི་ཡོད། ཕ་ཡུལ་ད་དེ་འདྲའི་ར་ངའི་ནང་དེ་སྒྱུ་རྩལ་ཚོགས་པའི་ནང་རེད་ག་ལ། ལགས་སོ། སྒྱུ་རྩལ་ཚོགས་པའི་ནང་ལ་ད་2010ལོ་ལ་དེ་དུས་2020མ་རེད་ག་དེ་ལས་རེད་ག་ལ། ལོ་10། ལོ་10། ཡ། དེ་རེད་ང་ཡ་ད་སློབ་གྲྭའི་ནང་སོང་ལ་རེད་ག་ལ། སློབ་གྲྭ་ནང་ལ། སློབ་ཆུང་དང་པོ་ནང་སོང་ལ་རེད། ཡ་ཅི་བཟོ་མ་སློབ་གྲྭ། ད་སློབ་ཆུང་དང་པོ་ནང་ལ་གཞས་དེ་ད་རྩོམ་རེད་ག་ལ། གཞས་བསླབ། ཡ། ཐིག་དེ་རྒན་རེད་ལ། ང་ཚོ་སྲོལ་རྒྱུན་གྱི་བྲོ་དེ་སློབ་གྲྭ་ནང་ཕར་བསླབ་གི་ཡོད་རེད། རེད་ལ། རེད་ལ། སློབ་མ་ཚོ་ཡག་མོ་ཆགས་འདུག་ཡག་པོ་གདའ་ག་ལ། ཡག་པོ་གདའ་ཡི། ད་དེ་རིང་སང་ཉིན་དཔེར་ན་ཁྱོད་རང་འགྲོ་ས་གི་སློབ་གྲྭ་གི་ནང་གི་སློབ་མ་ཚོ་གི་སྲོལ་རྒྱུན་གྱི་བྲོ་སྣ་ཁ་ག་ཚོད་ཆགས་ཤེས་ས། ད་སྟག་བུ་ཨ་ཅེ་དེ་ཚོ་སྟེང་ཁ་རེ་ཕ་ད་ར་རི་གི་སྐོར་བྲོ་ད་དེ་འདྲ་ཞིག་ཁོང་མང་པོ་འཁྲབ། གཞས་འདྲ་མི་འདྲ་ལྷག་རེད་ཨ། ཁྱོད་རེ་ཕ་ལ་ཆགས་ཤེས། རེ་ཕ་ད་ཏོག་ཙམ་འཁྲབ་ཤེས། ཏོག་ཙམ་འཁྲབ་ཤེས་ཨ། སྟག་བུ་ཨ་ཅེ་ཆགས་རེ་ཕ་ལ། དེ་འདྲ་རེད་དེ་འདྲ་རེད། དེ་ཁྱོད་རང་རྒྱ་གར་གི་ལས་བྱེད་པ་གི་དེ་འདྲ་གི་བདག་པོ་གི་བསམ་མཁན་རེད་དོ་དམངས་ཁྲོད་གི་དེ་འདྲ་རེད་གི་ཁྱེད་རང་། ག་ལ་དེ་ཀུང་ཡིན་ཤེས་གང་མིན་ཟེར་དེ་རེད། རེད་རེད་རེད། ད་གཞུང་གི་མི་སྣ་རེད་འོ་ར། བདག་པོ་འདི་བྲོ་འཁྲབ་ནས་བདག་པོ་ལས་མཁན་རེད་ཨ་རེད། རྒན་ལགས་དེ་རྗེས་གི་སྤྱིར་བཏང་གི་ལས་ཀ་ག་རེ་ལས་གི་ཡོད། ད་མང་ཚོགས་རེད། མང་ཚོགས་རེད། མང་ཚོགས་རེད། ལས་ཀ་ད་ཁ་གི་འོ་མ་ད་སྤྱིར་བཏང་དེ་ཆུང་ངུ་དུས་ནས་དེ་ཕ་དམ་པའི་བཤེས་གཉེན་ཁྱེད་ཚོ་གི་ལུས་ཐོག་ནས་དེ་རྒྱས་པ་དཀའ་བའི་ཞིག་དེ་བག་ཆགས་བཞག་བཞག་ལས་དེ་དེ་རེད། གྲོང་ཚོ་ནང་ཞིག་དེ་གད་དར་བྱུང་བསམ་གི་དེ་སྤྲོ་སྣང་ཞིག་རྣམ་པའི་ཞིག་བག་ཆགས་བཞག་བཞག་ལས་ནི་དེ་རེད། སོ་སོ་རང་ཉིད་ཀྱི་དེ་ཁྱེད་ཚོ་གི་སེམས་ཁམས་ལ་དགའ་ཕྱོགས་ལ་དེ་ད་མི་ལོ་40ས་ཞེ་ཁྲག་བཙོང་ཚེ་ད་དེ་འདྲའི་དེ་འདྲའི་འགྲོ་དེ་རེད་ལ། རེད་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 རེད། དམངས་ཁྲོད་ཀྱི་དེ་ནི་དམངས་ཁྲོད་ཀྱི་མ་ད་སྒྱུ་རྩལ་ཚོགས་པ་དེ་ན་ཡོད་ལ་རེད། ཡོད་ལ་རེད། ཡོད་ལ་རེད་ཡ། ངེད་ཚོར་སྒྱུ་རྩལ་ཚོགས་པ་ཨ་ཡོད། གྲོང་ཚོ་ནང་ཡོད་ལ། གྲོང་ཚོ་ནང་ཡོད་རེད་ཡ། ཡོད་རེད། རྒན་ལགས་གྲོང་པ་གི་འགོ་ཁྲིད་འདྲ་ཡིན་ན་མི་ཤེས་ཨ། ང་ད་གྲོང་པའི་འགོ་ཁྲིད་ཅིག་ཡོད་རེད། ཡང་ཤང་གི་ཤང་ཀྲང་འདྲ་སི་ཡོད་རེད། ད་དེ་རེད་གྲོང་རིག་གནས་ཅུས་ཀྱི་ཅུས་ཀྲང་གི་འགན་སི་ཡོད་རེད། ད་རིག་གནས་ཀྱི་ཆུ་ཚད་ཆེན་པོ་ཡོད་མ་དེ་ཡིན་ན་ད་དེ་འདྲའི་དེ་འདྲའི་ཞིག་ལས་ཀ་མང་པོ་ལས་པ་རེད་ཀྱང་ལ། ད་ང་ཆུང་དུས་ནས་ད་དེ་གཞས་ཞབས་བྲོ་ལ་དགའ་སྣང་ཟེར་དེ་དུས་ད་རང་ལོ་6ནས་ད་ལྟ་མ་རེད་གོ་ད་ད་ཚེ་གཞས་ཀྱི་སྟེང་ལ་ཚོང་ཡོད་རེད། ད་རང་གི་དེ་དུས་ཚེ་ཕ་ཡུལ་གྱི་སྐོར་བྲོ་ལ་མཁས་པའི་གི་དགེ་རྒན་མང་པོ་ཞིག་གི་ཚེ་ དགེ་རྒན་བསྟེན་ད་ཅིག་དྲི་བ་དྲིས་ལན་བྱིན་དེ་ཚོ་ཉམས་ལེན་བྱིན་ཟེར་དུས། ཁྲ་ལ་ཕྲན་བུ་གི་ད་གྲུབ་འབྲས་འདྲ་གི་མ་སོང་ན་སྐྱོན་འདྲ་དེ་འདྲའི་ཐོག་དེ་ད་དེ་ཡིན་དུས་དེ་རྒྱུན་ལྡན་གྱི་ད་རྫོང་གི་དེ་ད་བཞེས་སྒོ་ཆེ་གྲས་ཀྱི་དུས་ལ་ད་དེ་སྐོར་བྲོ་ཀློག་ནས་རགས་པ་རོགས་པ་འདྲ་ཞིག་ནས་དེ་འདྲའི་ཞིག་ད་ད་སྒོ་ད་འགྲོ་ཡི་དེ་དེ་འདྲའི་རེད་རྒན་ལགས། རིག་གནས་ཀྱི་ལས་ཀ་ལས་ནས་ལོ་མང་པོ་རེད་ཟེར་ཡ། ལོ་མང་པོ་རེད། ད་ང་ད་སའི་ལོ་64 65་ཅིག་ཙམ་གོང་ན་རེད་རེད། ད་ང་ལོ་6་ནས་ད་སའི་མ་རེད་གོ། ད་ངས་གྲོང་ཚོའི་འགོ་ཁྲིད་ཚོས་གྲོང་ཚོའི་ནང་བསྡད་ཡོད་ན་གཞས་ལ་འགན་ཁུར་རེད། ཤང་འགོ་ཁྲིད་ཚོས་ཤང་ལ་བསྡད་ཡོད་ན་ཡང་རྫོང་གི་བཞེས་སྒོ་ཆེ་གྲས་ཀྱི་དུས་ལ་ང་ཤང་སོགས་འགོ་ཁྲིད་བྱས་ནས་ཡོད་གྲོང་ཚོ། ཡང་གྲོ་དེ་འདྲས་ཅིག་ཡོད་རེད། ད་རིག་གནས་ཅུས་ལ་ལོ་ཁ་ཤས་བསྡད་པའི་ནང་ལ་ཡ་ཨ་ཅང་ཅང་དེ་འདྲས་ཞིག་ད་ལས་འཆར་ངལ་གསོ་བྱས་ནས་ལོ་7་8་ཅིག་གི་དེ་འདྲས་ཡིན། ད་དེའི་སྐབས་ལ་ཡང་གཞས་དང་བྲོ་དང་གཞས་མི་ཐུབ། ཡང་ཙི་ས་ཙི་ས་ཙི་ས་ཕར་ད་ཤོག་ཤོག་རོགས་པ་དེ་དེ་དེ་ཡང་ང་ཚོ་ཤེས་དེ་ཉག་ཤེས་དེ་འདྲས་འགྲོ་ད་ཅུས་ཏན་ད་ལས་ཀ་གི་དེའི་ཐོག་ལ་ད་ཡང་ནི་ལོ་མང་པོ་ཕལ་ཆེར་ཟེར་ན་ལོ་50་ཁ་ལྷག་60་ཟིན་ཡིན་མ་ཟིན་ད་དེ་འདྲས་ཞིག་ད་སོང་དེ་ལས་དེ་འདྲ་རེད་ལ། རེད་རེད་རེད། ལགས་སོ་ལགས་སོ། ནག་ཆུ་འབྲི་རུ་རྫོང་ནི་ཉི་མ་ལྷ་སའི་ཤར་ཕྱོགས་སུ་ཆགས་ཡོད་ལ། དེ་ལ་མདོ་ཁམས་ཞིང་ཆེན་18་ཀྱི་ནང་ཚན་ནགས་ཤོད་སྦས་ཡུལ་སྨན་ལྗོངས་ཞེས་འབོད། ཆ་སྙོམས་ཚོམ་བུ་4000་ཡོད་པའི་འབྲི་རུ་རྫོང་ནི་དབྱར་ཁར་ཚ་བ་ཆུང་ཞིང་ཉི་མ་འཆར་ཡུན་རིང་ལ་ཡུལ་ལྗོངས་མཛེས་པ། ཁ་བས་གཙང་བ། རྩྭ་རྩི་ཤིང་དང་སྔོ་སྨན་སོགས་ཐོན་ཁུངས་ཕུན་སུམ་ཚོགས་ལ། ཏིང་ཀ་རས་པ་དང་ནགས་ཤོད་གྲོང་ཁྱེར། སྟག་ཕུའི་ཨར་གཞས་སོགས་དམངས་ཁྲོད་རིག་གནས་གྱ་ནོམ་པ་ཡོད་པས་ཡིད་སྨོན་འགྲོ་གི་གནས་མཆོག་ཅིག་རེད། ད་ཅིག་ངེད་ཀྱི་རིག་གནས་དེ་རྩ་ཆེ་པོ་རེད་རེད། ལ་རེད། ད་གི་རིག་གནས་དུ་ཁྱད་པར་དུ་ཞབས་བྲོ་བྱས་ན་ཞབས་བྲོ་སྦྱོང་མཁན་དེ་གི་རང་གི་ལུས་དང་སེམས་གཉིས་ལ་ཕན་ཐོགས་ཆེ་པོ་འདུག་བསམ་གྱི་ད་དེ་ན་ཨེ་ཡོད་དེ་གི། ད་དེ་ཕན་ཐོགས་ཡག་པོ་ལྟ་བཟང་། ད་དེ་རེད་དེ་གི་རིག་གནས་དེ་ཡག་པོ་ཡོང་དགོས་ལས་ཀྱི་རྒྱུ་མཚན་བཙལ་ནས་ཏང་གི་ཡང་དག་པའི་དབུ་ཁྲིད་འོག་དེ་བཞིན་བོད་རང་སྐྱོང་ལྗོངས་དང་ནག་ཆུ་ས་ཁུལ། འབྲི་རུ་རྫོང་ཕྱོགས་ཡོངས་ཀྱི་ད་དབུ་ཁྲིད་ཀྱི་མཐོང་ཆེན་བྱས་པ་ལ་བརྟེན་ནས་ད་ངེད་ཀྱི་འབྲི་རུ་གི་སྐོར་བྲོ་ཡིན་ན་རེད། བྲོ་ཆེན་ཡིན་ན་རེད། སྟེང་ཁ་གི་རས་པ་ཡིན་ན་རེད། སྟག་ཕུ་གི་ཨར་གཞས་ཡིན་ན་རེད། ད་དེ་དང་མ་ཚད་པའི་གི་ཆོས་སྡེ་གི་ད་ཕི་གར་སྟག་ཕུ་གི་གར། གར་དུ་ད་རིག་གནས་ཕུན་སུམ་ཚོགས་པ་དེ་ད་ང་ཚོ་བོད་རིགས་ཀྱི་ས་ལ་ཡོད་རེད་ལ། ད་དེ་ཚོ་ཡིན་ན་ད་ཁོ་ཉམས་པ་སོར་ཆུད་དང་མ་ཉམས་པ་གོང་འཕེལ་གཏོང་རྒྱུ་གི་ཆེད་ལ་ཏང་དང་རྒྱལ་ཁབ་ཀྱི་ཡང་དག་པའི་གི་སྲིད་ཇུས་དང་འགོ་ཁྲིད་ལ་བརྟེན་ནས་ད་བོད་རིགས་མི་མང་གི་དཀའ་སྤྱད་འབད་བརྩོན་གྱི་དེ་ཚོ་ད་ཉམས་པ་སོར་ཆུད་དང་མ་ཉམས་པ་སླར་གསོ་ད་དེ་འདྲའི་ཅིག་བྱེད་སྟངས་དང་ནག་ཆུ་འདྲ་པོ་ཅིག་བཤད་པ་ཡིན་ན་མི་གྲངས་མང་པོ་ཡོད་རེད་ཟེར་ཡ། མི་མང་པོ་ཡོད་ལ་རེད་རྫོང་གཅིག་ལ། རྫོང་གཅིག་ལ་ད་མི་ཁྲི་8་སོ་གོ་ས་དེ་འདྲས་ཡོད་ རེད། རེད་རེད་རེད་རེད། གཙོ་བོ་དེ་བསྟན་ས་དེ་ད་ནག་ཆུ་ལ་ང་སྐད་གྲགས་ཆེ་པོ་ཞིག་དེ་ནག་ཆུ་གི་འབུ་དབྱར་རྩྭ་དགུན་འབུ་འབུ་གྲོང་བསྐོར་གྱི་ཡོད་རེད་ཨ། རེད་ལ། ད་དབྱར་རྩྭ་དགུན་འབུ་གི་ཕ་ས་འབྲི་ དབྱར་རྩྭ་དགུན་འབུའི་ཕ་ས་ཟེར་རེད། ཨོ་འབྲི་རུ་རེད། ཡིན་འབྲི་རུ་ཟེར་དེ་ལ་གཙོ་བོ་དེ་འདི་ཡི་རྗེས་སུ་འབྲི་དང་གཡག་དེ་ན་ཡག་མོ་ཡོད་ཀྱི་རེད་དྲན། ཨོ་དེ་ཚོ་དེ་ཚོ་ཡོད་ལ་རེད། རེད་ལ་རེད། སྤྱིར་བཏང་འབྲི་རུ་འབྲི་རུ་ཟེར་རེད་དེ་འབྲི་དེ་ཅི་ཟེར་རེད་ཡིན་ན་དེ། ད་འབྲི་གི་འབྲི་ར་ཤུག་གི་ནང་ལ་ད་སྒོ་ང་སྐྱེས་འོང་ར། དེ་སྒོ་ང་སྐྱེས་འོང་པའི་གི་ནང་ལ་ད་ཚེ་ ལུང་པ་དེ། མི་དེ་ཚོ་ཡར་ཆགས་སོང་ར། ད་ འབྲི་རུ་ཟེར་རེད། འབྲི་གི་ར་ཅོ་རེད་ཨ། རུ་ཟེར་ན་ར་ཅོ་རེད་མོ་རེད། ར་ཅོ་ རེད། འདྲ་ཡིན་ལེ་ད་ས་ས། དེ་ནི་ཞེས་སོ་ཨ་རེད། དེ་འདྲ་འདྲ་ཡིན་ས་ད་མི་ཁྱེད་སྐད་ཆ་ལ་ཉན་ན་དེ་འདྲ་འདྲ་ཡིན། དེ་ནི་སྤྱིར་བཏང་གི་བཤད་པ་ཡིན་ན་སྤྱིར་བཏང་འབྲི་རུ་དེ་ཁུ་རུ་རོང་པ་གི་ས་ཆ་རེད་དང་འབྲོག་པ་གི་ས་ཆ་རེད། ཞིང་པ་ཞིང་ཅི་ཞིག་ཡོད་རེད། འབྲོག་པ་རེད། དེ་འདྲ་འདྲ་ཤེས་ཆེ་ད་འབྲོག་པ་རེད་ལ། རེད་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 རེད། ད་སྤྱིར་བཏང་ངོ་མ་འདི་ཅི་རེད། ང་ཅི་ཅི་ཟེར་གི་རེད། ད་ལོ་གསར་གི་དུས་ཆེན་ན་དེ་ན་མི་མི་ས་གི་དེ་ན་ཡང་འབྲི་རུ་ས་ཆ་ལ་ཁ་རུ་ཅི་ཟེར་གི་རེད། རིག་གནས་ས་ཆ་གཞན་པ་ལ་མེད་རྒྱུ་གི་དེ་ན་དུས་ཆེན་འདྲ་དང་ཡང་ན་གོམ་པ་འདྲ་དང་ཡང་ན་དེ་འདྲའི་ན་དེ་ན་ཁྱད་ཆོས་ཡོད་ས་འབྲི་རུ་ལ་གཙོ་བོ་ཅི་ཡོད་ད། ད་དེ་ཁྱད་ཆོས་ཡོད་ས་ད་རྫོང་གི་ངོས་ལ་ཡིན་ལས་ན་ད་སའི་འབྲི་རུ་རྫོང་གི་དམངས་ཁྲོད་ཀྱི་སྒྱུ་རྩལ་དུས་ཆེན། དབྱར་རྩྭ་དགུན་འབུའི་ཚོང་འདུས། ཚོང་འདུས། ཨོ་དེ་འདྲ་ཆེད་དུ་དུས་ཆེན་ཞིག་ཡོད་རེད་ཨ། དེ་འདྲ་དུས་ཆེན་ཆེ་ཡོད་རེད། ལགས་སོ། ད་དགོན་པ་ཁག་ལ་ཡིན་ན་དགོན་པ་ཁག་གི་དབྱར་གནས་ཡར་འཚོགས་ཏེ་དབྱར་གནས་ཡར་འཚོགས་ཟླ་ངོ་གཉིས་ས་ཙམ་ད་དེ་འདྲའི་རེད་ཟེར་དུས་དབྱར་གནས་འདི་ཕར་གྲོལ་ནས་དགག་དབྱེ་ཚོགས་ཀྱི་དེ་ཟེར་དུས་ད་དགོན་པའི་གི་ཡང་ཧོར་རྒྱག་འདུག་ནས་ཅི་ཞིག་ཟེར་ནས་མང་ཚོགས་ད་ཞེས་དེ་འདྲ་འོང་ནོག་ཟེར་ཙམ་ད་ཡང་དགོན་པའི་གི་དེ་འདྲའི་བྱེད་སྒོ་སྤེལ་ད་དེ། བྱེད་སྒོ་མང་དག་ཡོད་རེད་ལ། ནང་ཆོས་ཀྱི་དེ་འབྲི་རུ་གི་སྐད་ནི་སྐད་གོ་བདེ་མོ་འདུག་ཨ། ད་ང་ཚོ་སྐད་དུ་ཕལ་ཆེར་འདྲ་པོ་ན་རེད་འགའ། སྐད་འདྲ་པོ་ རེད་འགའ་རེད། ང་ཚོ་དེ་ཁམས་ཕྱོགས་ཀྱི་ཁམས་སྐད་དང་འདྲ་མོ་འདུག་དབུས་གཙང་གི་སྐད་ལ་གོ་སྐད་ཁྱོད་ཚོ་ཁམས་སྐད་ལ་གོ་སྐད་སྐད་ཚོ་ཡག་མོ་འདུག་ལགས་སོ། སྤྱིར་བཏང་འབྲི་རུ་གི་མི་ལ་ཞིག་ཁྱད་ཆོས་འདྲ་གཙོ་བོ་ཅི་འདྲ་ཡོད་ད། ད་འབྲི་རུའི་མི་ལ་ཁྱད་ཆོས་འདྲ་ཟེར་ད། བུ་འདྲ་ཅིག་ན་ད་ཅིག་ཁོག་པ་སྤུ་ཅིག་འོང་དུས་ཅིག་རྫིག་པོ་ན་ཟོ་གི། རྫིག་པོ་འདྲ་ཅིག་ཞིག་ནས་ད་ཅིག་ཁོ་ཅིག་དེ་ཚོ་ཁྱེད་ཀྱི་འདྲ་ཚོ་ཧོང་། ཨོ་ཕུ་རུང་ལ་རིང་པོ་ཡིན་གྱི། དེ་ཚོ་རིང་པོ་འདྲ་ཐེངས་ཅིག་ཁྱེར་ནས་ད་དེ་འདྲའི་རྫིག་པོ་འདྲ། བཟོ་ལྟ། ཁྱེད་བཟོ་ལྟ་རྫིག་པོ་འདྲ་ཞིག་གྲུབ་འདྲ་བོ་རེད། ཡ། ད་བུ་མོ་འདྲ་ཅིག་ན་ཅིག་ཚོར་ད་མཛེས་འདྲ་སོགས་ནི་ད་ཅིག་ལྡེམ་འཇོག་ཞིག་ནས་ལུས་པོ་དེ་ཚོ་ལ་ཕྱུ་པ་དེ་ཚོ་ད་དེའི་གི་གྱོན་ཆས་ཚོ་གི་དེ་ད་བློ་བཟང་བློ་ཧོབ་ད་དེའི་རྒྱན་ཆ་དེ་ཚོ་བཏགས་འོང་དུས་ད་ཅིག་མཛེས་པོ་དེ་འདྲའི་འདྲ་སོང་འདུག་འདྲ་ད་དེ་འདྲའི་འདྲ་ད་ཆགས་འདུག་རེད། ད་དེ་ཁོ་ལུགས་སྲོལ་འདྲ་དེ་འདྲ་ཆགས་འོང་དུས་ཞབས་བྲོ་གི་ནང་ལ་དེ་དེའི་གི་བཟོ་ལྟ་འདྲ་དེ་ཚེར་དུ་འོང་དགོས་ལེ་རེད། ལགས་སོ་ལགས་སོ། ངོ་མ། དེ་བོད་ཀྱི་ཚེ་ཉམས་ཟེར་རྒྱུ་དང་བུ་མོ་མཛེས་ཟེར་རྒྱུ་དང་འཁྲབ་དུས་ད་དེ། ཨ་དེ་འདྲ་ཡོད་ལ་ཨེ་རེད། འོ་ད་དེ་འདྲ་བསྟན་པ་རེད་ལ། ད་རེས་ང་ཚོ་ཆེད་དུ་ཁམས་པ་བརྙན་འཕྲིན་ནང་ལ་འཁྲབ་རྒྱུ་གི་བྲོ་དེ་བྲོ་ཅི་འདྲ་ཅིག་བཏང་ཟིག་ཁྱོད་ཚོ། ད་དེའི་བྲོ་དེ་ནག་ཤུགས་རུང་གི་བྲོ་ཆེན་ཟེར་ད་རྒན་ལགས་ཀྱིས། ཨ་རེད། རྒན་ལགས་ད་ལོ་ང་ཚོ་ཁམས་པ་བརྙན་འཕྲིན་ནང་ནས་ད་རེ་སྒུག་ཆེན་པོ་བྱས་པ་ཡིན། ནག་ཤོད་འབྲི་རུ་གི་བྲོ་ཅིག་གྲ་སྒྲིག་བྱས་ཡོད་ལ་རེད་ཟེར། དེ་བྲོ་ཅི་འདྲ་ཅིག་ད་ཆ་ལུགས་དེ་ཚོ་ཡག་མོ་འདུག་ཨ། དེ་བྲོ་དེ་རྒན་ལགས་ངོ་སྤྲོད་ཅིག་གནང་དང་། དེ་བྲོ་དེ་ཟེར་དེ་འདི་ཡིན་ན་ད་དང་པོ་ད་སྤྱིར་བཏང་བ་ཟེར་ད་ངས་རྐང་མགོ་ཟེར་དེ་འདྲ་བརྒྱ་ཆ་100་ངས་གཡུག་གོ་ན་གཡུག་ཤེས་ལ་མ་ད་ཡིན་ན་འགྲོ་ཟེར་ད་རྒན་གོག་རྣམས་ཀྱི་དེ་ངག་རྒྱུན་ལ་ཡོང་ནི་ཡིན་ན་ད་དེ་དང་པོ་ཞིག་གོ་ན་དེ་སྟེང་དེ་སྤྱི་ཚོགས་གྲྭ་གཞུང་ལྷ་མོ་སྤུས་གཏོང་ཚོ་ནམ་མཁའ་ལ་ཅག་མི་ཡོག་ལ་ཧ་ནི་དེ་ཞིག་ཧ་དོ་རྒྱུ་དང་འཁྲབ་ནི། དེ་ཞིག་ཧ་དང་འཁྲབ་འོང་ལེ་ཞིག་དེ་ཞིག་ཞུ་གི་ལ་དེ་མོས་ཞིག་དེ་ལྷ་མོ་ཞིག་ལེན་འདུག་འདྲ་ཞིག་དེ་དེ་བྲོ་འོ་དེ་བྲོ་ཆེན་ཚོ་རྒྱུ་ར་འཁྲབ་འོང་ལེ་ཞིག་སྐད་ཆ་བྲོ་ཆེན་ཞིག་ཞོ་ལ་དེ་ཞིག་སྐོར་བྲོ་ཟེར་ཁ་འདྲ་དང་ད་དེ་ཞིག་སྤྱི་ཚོགས་ཀྱི་དེ་འདྲའི་འདྲ་བར་དར་ཆགས་འདྲ་ཞིག། གཙོ་བོ་ད་ངས་དེ་ད་ཆའི་སྤྱི་ཚོགས་ཀྱི་བོད་མདོ་དབུས་ཁམས་གསུམ་ཅིག་ནང་འདྲ་ཚེ་རང་ཅག་གི་དེ་གྲོང་ཁྱེར་མང་པོ་ནང་ལ་དེ་ནག་ཆུའི་སྐོར་བྲོ་ནག་ཆུའི་སྐོར་བྲོ་ཚོ་དེ་འདྲའི་དེ་དར་ཁྱབ་རྒྱ་ཆེན་པོ་རེད། དེ་བཞིན་དམངས་ཀྱི་དེ་ད་བརྒྱ་ཆ་100་བིར་ཡིན་ཟེར་སོང་ན་ཁ་ཧམ་པ་དཔེ་ཆེ་ཙམ་རེད། ཡིན་ན་ཡང་དེའི་ནང་ལ་བརྒྱ་ཆ་60་ལོན་པ་ནི་ནག་ཆུ་བིར་ཡུལ་གྱི་ཞེས་ཀྱི་རྨང་གཞིའི་ཐོག་ལ་ཡ་དར་ཆ་སོང་དེ་རེད་ཤག་རེད་རེད་རེད། དེ་འདྲས་རེད། ད་དངོས་གནས་དྲང་ངོ་མ་རེད། ངོ་མ་ད་ངོ་ཚེ་ཨ་ཅག་ནོ་བོ་དོང་ཐོབ་པའི་སྐད་ཆ་ཡིན། རེད་རེད། དངོས་གནས་དྲང་གནས་དེ་འདྲས་རེད་ད། ལགས་སོ། ད་དེའི་ཞིག་སྤྱི་ཚོགས་ཀྱི་ད་དེ་རིང་དེ་ཞིག་ཁམས་པ་བརྙན་འཕྲིན་ལས་ཁུངས་ནང་ལ་ཚེ་བྲོ་ཆེན་འདི་འདྲ་ཚེ་ཡ་ད་སྤྱི་ཚོགས་ཀྱི་ད་ག་དེ་ད་འཛག་ཞེས་ཁྲག་ཚེ་འབུལ་རེས་ཞིག་ཡུལ་མི་སྤུན་མཆེད་དགའ་ཉེ་བློ་དཀར་ཚེ་མང་པོ་ཁྲི་ཚོ་བརྒྱད་ཁ་ལག་ཞིག་སྤྱི་ཚོགས་ཀྱི་ཚེ་དགའ་སྤྲོ་ཞིག་འཛུམ་མདངས་ག་དེ་དེ་ལ་འབུལ་སྟངས་ཡ་སྤྱི་ཚོགས་ཀྱི་ལེགས་སྐྱེས་དང་མ་སོང་འབུལ་རྒྱུ་བྱུང་བ་དང་སྙིང་དབུས་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ང་ཚོ་ལ་ཧ་ཅང་དགའ་པོ་ཞིག་འབྲི་རུ་ས་ཆ་གི་མང་ཆེ་ཤོས་དེ་མང་ཚོགས་དེ་རེད། དེ་ནས་དམངས་ཁྲོད་ཀྱི་སྒྱུ་རྩལ་ཚོགས་པ་དང་དེ་ནས་ལས་ཁུངས་ཀྱི་ལ་འདི་ར་རྩ་འཛུགས་ཡག་པོ་བྱས། ཆེད་དུ་འདི་འདྲའི་གི་ས་ནག་པོ་འདམ་ལ་འགྱུར། སྤྲིན་དཀར་པོ་ཐལ་ལ་གཏུག་གྲོང་ཁྱེར་ཁྲིན་ཏུའུ་ལ་འོང་ནས་རེད། ང་ཚོ་ཁམས་པ་བརྙན་འཕྲིན་ནང་མཇལ་རྒྱུ་དེ་ངོ་མ་ང་རང་ཡིན་ན་ང་དེ་དགའ་པོ་ཡོད། ད་ང་ཚོ་མི་ཚང་མ་བཀྲ་ཤིས་ལ་དགའ་པོ་ཡོད་རེད། དེ་རྒན་རྣམ་པ་ཚོ་བཀྲ་ཤིས་གི་ནང་བཤད་འབྲི་རུ་གི་བཀྲ་ཤིས་དེ་བརྙན་འཕྲིན་གི་གཟིགས་མོ་བ་རྣམས་ཀྱིས་འབུལ་ན་རྒན་ལགས། ཡོ། ཡ། བཀྲ་ཤིས་ཤོག་སྨོན་ལམ་བསམ་པའི་བུ་ལ་བྱ་བའི་བུ་ཡི་གངས་རི་དཀར་པོ་ཞུམ་མེད་པའི་རྟེན། བཀྲ་ཤིས་ཤོག་སྨོན་ལམ་བཟང་གང་ལ་སེམས་ཀྱང་འཁོར་ཤོག་སེམས་ཀྱང་དེ་ལ་འཁོར་བའི་སེམས་ཀྱང་ཡུན་རིང་བདེ་ཤོག་ད་དེ་འདྲ་འདྲ་ཟེར་གི། ཚིག་ཡག་མོ་འདུག་སྨོན་ལམ་བཟང་། ལུང་པའི་ཕུ་ལ་ཆགས་པའི་ཕུ་ཡི་གངས་རི་ཞུམ་པ་མེད་པའི་གི་བཀྲ་ཤིས། བཀྲ་ཤིས་ཤོག་ཨོ། གངས་ལ་སེང་ལྕམ་འཁོར་བའི་གི་བཀྲ་ཤིས། བཀྲ་ཤིས་ཤོག་སེང་ལ་གཡུ་རལ་རྒྱས་པའི་གི་བཀྲ་ཤིས། ཨོ། ནང་ལ་རྒྱལ་ཐང་འཁོར་བ་ཤོག་བཀྲ་ཤིས། སྟག་ལ་མཛོ་འགྲོ་རྒྱས་པའི་གི་བཀྲ་ཤིས། ཨོ། ད་དེ་འདྲའི་ཐུགས་རྗེ་ཆེ། རེད་རེད། ངོ་མ་ཡག་པོ། ཐོག་ཏུ་ཡག་པོ་གོ་ཐུབ། ཡག་པོ་འདུག་ཡག་པོ་འདུག་ལྐུག་ཐུབ་འདུག་ལྐུག་ཐུབ་འདུག་ད་དེ་འདྲའི་ཡག་པོ་འདུག་ཡག་པོ་འདུག་ལགས་སོ་ལགས་སོ།